ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་ཕྱི་ལོ་2025ལོའི་ཕྱི་ཟླ་11ད་ཚེས་18ཉིན་ད་བརྙན་ཐུང་ནང་ལ་ད་ཁ་གསལ་དེ་ད་ལྟ་རང་དེར་ད་ཅིག་རྒྱལ་སྤྱི་དེར་ད་ཅིག་ད་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་གནད་དོན་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་སྤྱིར་བཏང་ཁ་ལོ་ད་ཅིག་ནམ་རྒྱུན་འདྲ་བོ་ཆ་མཚོན་པ་ན་ད་ངས་ཁ་ལོ་ད་ཅིག་བརྙན་ཐུང་ག་དུས་བཟོ་གི་ན་ད་འདི་གང་ལྟར་བརྙན་ཐུང་དེ་ཨ་ནི་གནད་དོན་གལ་ཆེ་གཅིག་སྒང་ལ་བཟོ་ཡ་ཡང་མེད་ན་གནད་དོན་གལ་ཆེ་གཅིག་སྒང་ལ་ཁ་ལོ་ད་རྟག་པར་རིང་ད་ཅིག་གསར་འགྱུར་འདྲ་བོ་ཅིག་བཤད་བསྡད་ཡིན་ན་དེ་འདྲ་བཤད་བསྡད་ན་ཡང་ཁ་ལོ་ད་ཅིག་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་ཁ་ལོ་ད་ཅིག་ཆབ་སྲིད་འཕོ་འགྱུར་ཡིན་ན་རེད། ཁ་ལོ་ད་ཅིག་བདེ་འཇགས་ཀྱི་གནས་བབ་དེ་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་བོ་ཡང་མ་ཁ་ལོ་ད་ཅིག་བརྗོད་གཞི་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ལ་གང་ལྟར་ཕར་ད་ཅིག་གང་ལྟར་ལག་པ་ཅིག་འཆང་ཐུབ་ཡང་མ་དེ་ཚོ་ཚང་མ་གང་ལ་ད་ཅིག་གང་ལྟར་ད་ཅིག་གསར་འགྱུར་ཅིག་བཤད་ཐུབ་པའི་ཆེད་དུ་ད་དེ་རིང་དེ་ད་ག་ལོ་ད་ངའི་བརྙན་ཐུང་དེ་ནམ་རྒྱུན་དེ་ད་ཅིག་བརྙན་ཐུང་དང་མ་འདྲ་བ་ག་ལོ་ད་ཅིག་དེ་རིང་དེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་ཕལ་ཆེར་བཞི་ལྔ་ཞིག་སྐོར་ལ་ག་ལོ་ད་ཅིག་ཐུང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 ་བྱས་ནས་ད་ཅིག་སྐད་ཆ་ཅིག་བཤད་ན་བསམ། ད་དེ་ང་ཚོ་ཁ་གསལ་དེ་གནད་དོན་དང་པོ་དེ་ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཁ་གསལ་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ལྷོ་ཨ་མེ་རི་ཀ་དེར་ད་ཅིག་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་གཉིས་བར་གྱི་གང་ལྟར་པའི་ད་རྙོག་དྲ་ཅིག་གང་ལྟར་ཅིག་ཡོད། ད་དེ་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་ད་ཁ་གསལ་དེ་ད་ཨ་རི་གི་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་འགྲམ་སོགས་ལ་ད་ཅིག་མཚོ་དམག་གི་གྲུ་གཟིངས་ཞེ་པོ་བཏང་ཡ། ཨ་ནི་ག་ལོ་ད་ཅིག་མཁའ་དམག་གི་གནམ་གྲུ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕེ་སོགས་ལ་དམག་མི་བཏང་ཡ། ཨ་ནི་དེ་ཙམ་མ་ཡིན་པ་གྲུ་གཟིངས་གཏོར་ཡ་དེ་འདྲ་གང་ལྟར་པའི་ད་ཅིག་དྲག་པོའི་ལས་འགུལ་སོགས་མང་པོ་ཞེ་པོ་ཞིག་སྤེལ་རུ་བ། ད་ཡིན་ན་དེ་འདྲའི་དྲག་པོའི་ལས་འགུལ་སྤེལ་ནས་ད་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་དེ་ད་ནི་ཀོ་ལ་མ་ཐུ་རོ་དེ་ཐུག་ཡས་ཀྱི་འདོད་པ་ཡོད་ཟེར། རྡོག་རྡོག་བཤད་ན་ཁོ་མཉམ་དུ་གང་ལྟར་གྲོས་བསྡུར་བྱས་ཨ་ནི་སྐད་ཆ་བཤད་འདོད་པ་ཡོད་ཡང་དེ་འདྲའི་གང་ལྟར་པའི་སྐད་ཆ་ཅིག་གང་ལྟར་ཅིག་བཤད་ཤག་ད་དེ་ཤུལ་ལ་ཡང་ཏེ་ཡིས་གང་ལྟར་པའི་ད་ཅིག་ག་ལ་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ལ་ཟིན་པའི་གང་ལ་ད་ཅིག་སྲིད་བྱུས་དེ་གང་ལ་ཡང་ཏེ་ཡིས་ཅིག་འགྱུར་བ་བཏང་གི་མེད་རེད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་སྤྱིར་བཏང་ཁ་སང་དུ་དང་པོ་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ན་ཡང་ད་ཅིག་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གང་ལྟར་བར་ད་ཅིག་སྲིད་བྱུས་ཟིན་སྟངས་དེ་ཞེ་པོ་དྲག་པོ་རེད་པས། དེ་ད་ག་ལ་ད་ཅིག་དམག་གི་ཐོག་ནས་ཞེ་པོ་ཅིག་པས་དེ་གནོན་ཤུགས་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཐུ་རོ་ཁོ་རང་པས་ད་ཅིག་གང་ལྟར་ཁོ་ཟིན་མེད་ལ་པས་དེ་ཨ་རི་གི་ཌོ་ལར་པས་དེ་ས་ཡ་50དེ་ར་བཞག་རོགས། གལ་སྲིད་ཁོ་ཟིན་ཅིག་གང་ལྟར་ཨ་རི་རྩིས་སྤྲད་ན་ཨ་ནི་ས་ཡ་50གི་དེ་འདྲའི་ད་རྔན་པ་སྤྲད་འོ་ལབ་རོགས། དཔེར་ན་དེ་འདྲ་གི་ཕལ་ཆེར་པེ་ཤ་མང་པོ་ཅིག་ད་ལྟ་ཨ་རི་གི་ཊུའིན་ཊ་ཝར་གཏོར་མཁན་ཕལ་ཆེར་ཨོ་ས་མ་བིན་ལ་དིན་མགོ་སྒང་ལ་དེ་འདྲ་གི་ཕལ་ཆེར་ས་ཡ་50བཞག་མེད་བསམ་འདུག་དེ་འདྲ་སོང་ཙང་དེ་འདྲ་གི་གང་ལྟར་ཞེད་སྣང་ཚ་བོ་བརྩིས་རུ་བ། དེ་ནས་ད་ལྟ་དེ་ལ་ཐུག་གི་ཡིན་ལ་ཤུ་ལ་དེ་གང་ལྟར་པའི་ད་སྲིད་ཇུས་འགྱུར་བ་བཏང་གི་མེད་རེད་བསམ་ད་གནས་སྟངས་རེད་ཤག་ད་དེ་ཕྱོགས་གཅིག་ནས་ཡང་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ད་ཅིག་ཝེ་ནེ་ཛུ་ལའི་ནང་ཅིག་ཐེ་ཇུས་བྱེད་ཀྱི་ཡོད་ཟེར་ཡང་གང་ལྟར་ཕེ་ཡིན་ན་ད་ཅིག་གང་ལྟར་རོགས་པ་བྱེད་ཀྱི་ཡོད་ཟེར། ད་དེ་ཚོ་ལ་ཞིག་ཅིག་ཡང་ཅིག་འགྱུར་བ་ཞིག་བཏང་གི་མེད་རེད་བསམ་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཝེ་ནེ་ཛུ་ལ་སྲིད་འཛིན་ཐུག་ཡས་ཡིན་པ་ནས་ཡང་དེ་གི་ཤུགས་ནི་ད་ད་ལྟ་ཚེ་ལ་གང་ལྟར་ད་ལྟ་ཨ་རི་ཁེ་ནས་ཝེ་ནེ་ཛུ་ལ་ཕྱོགས་སུ་ལ་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་སྤེལ་རེད། ཨ་ནི་དྲག་པོའི་ཐོག་ནས་ཅིག་བྱས་ཡིན་པའི་གང་ལྟར་ད་ཅིག་གང་ལྟར་ཅིག་པའི་འཆར་གཞི་ད་དེ་མཚམས་བཞག་གི་རེད་མི་འདུག་བ། དཔེར་ན་མཚམས་བཞག་གི་མེད་དང་མེད། མཚམས་བཞག་གི་ཡོད་དང་མེད་དེ་ད་ད་ལྟ་ཁ་སང་མ་ཏུ་རོ་ཐུག་གི་སྐད་ཆ་དེ་བཤད་ཚར་རེད་རྗེས་ལ་ཨ་ནི་གསར་འགོད་པ་མིན་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྐད་ཆ་ག་རེ་དྲིས་ལབ་ན། ད་ག་ད་ཁྱེད་ཐུག་གི་ལབ་ཤུགས་ལ་ད་རྡོག་རྡོག་པའི་དཀའ་ངལ་དེ་ཅིག་མཚམས་ག་ལ་ད་ཅིག་ག་ད་གནོན་ཤུགས་སྤྲད་དེ་མཚམས་བཞག་ཡིན་པའི་བཟོ་འདྲ་ཡང་མ་ག་ད་དྲག་པོའི་ཐོག་ནས་ད་ཅིག་ལས་འགུལ་སྤེལ་ཚོ་མཚམས་བཞག་གི་ཡིན་པའི་བཟོ་དེ་འདྲ་ག་ད་དྲི་བ་དྲིས་སྐབས་སུ་དེ་འདྲ་མ་རེད་ལབ་ཡོད་པ། ད་རྡོག་རྡོག་བཤད་ན་གང་ལྟར་ད་ཅིག་མཚོ་དམག་གི་གྲུ་གཟིངས་དང་ཨ་ནི་མཁའ་དམག་གནམ་གྲུ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ཝེ་ནེ་ཛུ་ག་ས་ཨ་རི་གི་དམག་མི་ཡང་ཝེ་ནེ་ཛུ་ལ་ནང་ལ་ས་ཆ་ནང་བཏང་སྲིད་ལབ་ཡོད་པ། འོ་ད་རྡོག་རྡོག་དེ་གང་ལྟར་བཏང་སོང་ལ་ད་ལྟའི་ཆར་གང་ལྟར་ཅིག་ཐག་རྡོག་རྡོག་དེ་གང་ལྟར་མ་བཏང་ང་དེ་ད་རུང་ཡང་དེ་ཐག་ཆོད་དེ་གལ་ཆེ་མེད་ར། ད་རྡོག་རྡོག་དེ་ཤུགས་ལ་བཏང་ཡས་གང་ལྟར་ཅིག་ཕེབས། གདམ་ག་ཚང་མ་ད་རུང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཅོག་ཙེ་སྒང་ལ་ཡོད་ལབ་འོ། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཕྱོགས་གཅིག་ནས་གནོན་ཤུགས་སྤྲད་ཀྱི་ཡོད་བ། ཕྱོགས་གཅིག་ནས་ཡང་ཕེ་གང་ལྟར་སྐད་ཆ་བཤད་དེ་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ངོས་ནས་ཁོ་ཐུག་པའི་འདོད་པ་ག་ད་ཡོད་སྐད་ཆ་བཤད་པ་ནང་ད་ཁ་སང་ཚེས་17ཉིན་སོགས་ལ་ཨ་ནི་སྲིད་འཛིན་མ་ཏུ་རོ་ངོས་ནས་ཐུག་གི་ཡིན་ལབ་ཡོད་དོ། ད་གང་ལྟར་བས་དེ་ཐུག་ཡ་ཙམ་མ་ཡིན་པར་གདོང་པ་དང་གདོང་པ་ཐུག་དགོས་ཟེར། ད་ག་ད་ཅིག་གྲོས་བསྡུར་བྱེད་དགོས་དེ་འདྲའི་སྐད་ཆ་འདྲ་བོ་གཞན་དེ་ཙམ་མ་ཡིན་པར་ཁོ་མཉམ་དུ་བས་དེ་ད་རེ་བ་ག་རེ་བྱས་ཟེར་ན་ད། དམག་དེར་རྩ་བ་ཉིད་མ་རྒྱག་རོགས་བྱེད། ད་ཝེ་ནེ་ཛུ་ལ་ཆ་མཚོན་པ་ན་ག་དུས་ན་ཞི་བདེ་གི་རྒྱལ་ཁབ་རེད། ཨ་ནི་ག་ད་ད་ལྟ་ཚེ་ལ་ག་ད་ཞི་བདེ་ཁོ་རང་གི་ཐོག་ནས་ག་ད་དཀའ་ངལ་སེལ་མ་གཏོགས་ཨ་ནི་རྦད་དེ་དམག་དང་དེ་འདྲ་རྒྱག་གི་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། བཟོ་འདྲ་སོང་ཙང་ཨ་ནི་ག་ད་ཅིག་དྲག་པོའི་ཐོག་ནས་ཅིག་ད་ཕའི་ལས་ཀ་བྱེད་བཟོ་འདྲ་ཡང་ག་ད་ལས་འགུལ་སྤེལ་དུ་ཅིག་མཚམས་བཞག་གི་ཡོད། དེ་འདྲ་ག་ད་ཁོ་རང་ཕའི་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཤེས། ཨ་ནི་ད་དེ་གི་མཉམ་ད་དུང་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་སྐད་ཆ་ཅིག་ག་ལ་བཤད་ཟེར་ན། ཨ་ནི་ཨ་རི་གི་ངོས་ནས་ཁ་ལོ་ད་ཅིག་ད་ལྟ་ཨ་རི་ནང་ལ་ད་ཅིག་དུག་རྫས་མ་ཡོང་ཆེད་དུ་ཨ་ནི་ཝེ་ནེ་ཛུ་ལ་གི་གྲུ་གཟིངས་ཚོ་གཏོར་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་མེག་སི་ཀོ་ནང་ལ་ད་གཏོར་ཡས་ཀྱི་ཉེན་བརྡ་དེ་ར་སྲིད་འཛིན་ཊམ་གྱིས་བཏང་སོང་ང་། ག་རེ་ཟེར་ན་དུག་རྫས་ཡོང་ས་དེ་ཁོ་ཝེ་ནེ་ཛུ་ལ་ཙམ་མ་ཡིན་པ་མེག་སི་ཀོ་ནས་སླེབས་ཡོད་རེད་བ། ཐེངས་ཁ་ཤས་ལ་ཡ་ཟེར་ན་མེག་སི་ཀོ་ཕྱོགས་ནས་མང་ང་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་མེག་སི་ཀོ་གི་ཕྱོགས་ནས་དུག་རྫས་སླེབས་སོང་ང་ལ་ཨ་ནི་སྲིད་འཛིན་ཊམ་གྱི་འཆར་གཞི་ག་རེ་ཡིན་མིན་ཡང་མིན་ན་ག་ད་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་དེ་འདྲ་བཏང་སྲིད་ཀྱི་རེད་སྲིད་ཀྱི་མ་རེད་དེ་འདྲའི་དྲི་བ་དྲིས་སྐབས་སུ་ཨ་ནི་དེ་སྲིད་ཀྱི་རེད་སྲིད་ཀྱི་ཙམ་མ་ཡིན་པ་དེ་ལ་སྲིད་འཛིན་ཊམ་ཁོ་རང་གི་རྒྱབ་སྐྱོར་ཡོད་ལབ་ཀྱི་འདུག་བ། རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དུང་ད་ལྟ་སྲིད་འཛིན་ཊམ་སྐད་ཆ་ག་རེ་བཤད་ལབ་ན་ད་དེ་ད་ཁོ་རང་ངོས་ནས་ད་མཚམས་མཚམས་མེག་སི་ཀོ་གི་དེ་ད་གྲོང་ཁྱེར་ཆེ་ཁག་སོགས་ཅིག་ལྟ་ཡི་སྐབས་སུ། པ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་མཐོང་གི་འདུག་རྡོག་རྡོག་གང་དེའི་ནང་ལ་ཁྲིམས་འགལ་གྱི་ལས་ཀ་དང་གང་ལྟར་ཕའི་ལས་ཀ་ཞེད་སྣང་ཚ་བོ་ཞེ་པོ་བྱེད་དགོས་དེ་ཁོ་མཐོང་བསྡད་འདུག་དེ་འདྲ་སོང་ཙང་གང་ལྟར་ད་མེག་སི་ཀོ་ནང་ལ་ཡང་དེ་གཏོར་སྐྱོན་བཏང་དེ་འདྲ་གང་ལྟར་ཕའི་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་བྱས་ནི་མེག་སི་ཀོ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀོ་ལོམ་པི་ཡའི་ནང་ལ་ཡང་གཏོར་སྐྱོན་དེར་བཏང་སྲིད་ལབ་ཀྱི་འདུག་དཔེར་ན་ཀོ་ལོམ་པི་ཡའི་ནང་ལ་ཡང་ད་སྲིད་འཛིན་ཊམ་གྱིས་ལབ་བྱས་ན་དུག་རྫས་ག་རེ་བཟོ་ར་ཟེར་ད་དེ་འདྲ་ཀོ་ཀིན་ལབ་མཁན་ཞིག་འདུག་དེ་བཟོ་གི་རེད། བཟོ་ལྟར་སོང་ཙང་དེ་གི་བཟོ་ར་བཟོ་ལ་གཏོར་སྐྱོན་བཏང་སྲིད་ཀྱི་རེད་ལབ་འདི་འདྲའི་སྐད་ཆ་དེ་ར་སྲིད་འཛིན་ཊམ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་ག་ད་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་ལྷོ་ཨ་མེ་རི་ཀ་ལབ་རེད་ཡང་མ་ང་ཚོ་ད་ཅིག་ས་ཁམས་ཆབ་སྲིད་གང་ལྟ་བ་ན་ Western Hemisphere ནང་ལ་ཡོད་རྒྱལ་ཁབ་སུ་ཡང་གང་ལྟར་ད་ཅིག་ཏག་ཏག་བཞག་གི་མེད་པ་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ཞེ་པོ་ཞིག་གནོན་ཤུགས་སྤྲད་དེ་རེད། གནས་སྟངས་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། བརྗོད་གཞི་དང་པོ་དེ་ཅང་དེ་ཡིན། བརྗོད་གཞི་གཉིས་པ་དེ་ད་དེ་ག་རེ་ཟེར་ན། ད་དེ་ཕལ་ཆེར་དེ་རིང་རང་ལ་བྱས་ན་ཚེས་དེ་ད་18ཉིན་ཚོ་ལ་ཨ་ནི་ད་ཅིག་ཁ་ཆེ་གི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་གི་རྒྱལ་སྲས་ཡང་མིན་ན་སའུ་ཏི་ཨ་རེ་བྷི་ཡ་གི་ད་སྲིད་བློན་ལབ་དགོས་རེད་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་Prime Minister ལབ་དགོས་རེད་བ། ད་ཁོ་དེ་རིང་ད་ཨ་རི་ནང་ལ་འཚམས་གཟིགས་ཅིག་ལ་སླེབས་འདུག་བ། ཨ་ནི་དམིགས་སུ་ད་དེ་རིང་གི་འཚམས་གཟིགས་དེ་གལ་ཆེ་ག་རེ་ཆགས་ལབ་ན་ད་དེ་2018རྗེས་ནི་ད་སའུ་ཏི་རྒྱལ་སྲས་དེ་ཨ་རི་ལ་འཚམས་གཟིགས་ཡོང་བ་དེ་དེ་རིང་དང་པོ་རེད་འདུག་བ། ད་དེ་དེ་འདྲ་གི་ལོ་མང་པོ་ཞེ་པོ་ཅིག་ཨ་རི་ནང་མ་སླེབས་ཟེར་མ་དེའི་སྒང་ལ་ད་ཅིག་བར་ཐག་དེ་ག་འདྲ་ཆེ་ར་ཟེར་ན་ད་དེ་ད་ལྟ་སྔོན་མ་ཏུར་ཀིའི་ནང་ལ་ཨ་ནི་ཁ་ས་དེ་ད་ལྟ་སའུ་ཏི་གི་མི་ཡིན་རྒྱུ་ཨ་ནི་དེ་གི་མི་དེ་ད་ལྟ་ཨ་རི་གི་གསར་ཁང་Washington Post ཡིན་ད་ག་དེ་འདྲ་ཅིག་ན་ཁོ་ལས་ཀ་བྱེད་པ་ད་དེ་འདྲ་གི་གསར་འགོད་པ་གལ་ཆེ་ད་ལྟ་ཇ་མལ་ཀ་ཤི་གི་དེ་ཏུར་ཀིའི་ནང་ལ་ཡོད་རྒྱུ་གི་ཨ་ནི་སའུ་ཏི་གི་ད་ལྟ་ཁ་ས་དེ་གཞུང་ཚབ་ནང་ལ་དཔེ་ཞེད་སྣང་ཚོ་སེ་རོ་བེད་དེ། འོ་ད་དེ་གི་སའི་རྒྱལ་པོ་ལ་འཆར་གཞི་དེ་ཉིད་ལ་རྒྱལ་པོ་ལ་ཕེ་བཀའ་བཏང་མཁན་ཚང་མ་རྒྱལ་སྲས་མོ་ཧམ་མད་བིན་སལ་མན་རེད། འོ་དེར་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ད་སའུ་ཏི་ལ་གནོན་ཤུགས་སྤྲད་ཨ་ནི་དེ་ཙམ་མ་ཡིན་པ་སའུ་ཏི་ལ་ཕར་མཚོན་ཆ་བཙོང་བའི་སྐོར་ལ་ཏིས་བཀག་རོ། འོ་དེར་སོང་ཙང་གང་ལྟར་ད་དེ་འདྲའི་རྐང་བརྟེན་ཅིག་ད་ལྟ་བར་དུ་འགྲོ་ཐུབ་ཡོད་མ་རེད། ད་ཡིན་ན་དེ་རིང་ཁོ་རང་ཕེ་འགྲོ་བའི་ཨ་ནི་དོ་ད་དེ་རིང་འཚམས་གཟིགས་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ད་ད་ལན་ད་ལྟ་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་ངོས་ནས་ཨ་ནི་སའུ་ཏི་ལ་ད་ག་རེ་བཙོང་བ་རེད་ཤེས་ལ་ད་དེ་ད་ལྟ་ཁ་ཟེར་དེ། ད་ཨ་རི་གི་ཟས་སྐྱོ་གི་ཨ་ནི་དམག་གི་གནམ་གྲུ་ཡིན་ན་མེད་ན་F-35དེ་སའུ་ཏི་ལ་བཙོང་བའི་དེ་འདྲ་ད་གནས་ཚུལ་ཐོན་གྱི་འདུག་བ། ད་སྤྱིར་བཏང་ཁ་སང་དུ་སའུ་ཏི་ངོས་ནས་ཨ་རི་ལ་རེ་བ་དེ་ཞུས་འདུག་ཡིན་ན་དེའི་སྐབས་སུ་ཨ་རི་གི་དེ་བཙོང་བའི་སྒང་ལ་བསམ་བློ་ཞིག་བཏང་གི་ཡོད་མ་ག་ད་ཕེ་གྲོས་བསྡུར་བྱས་ཙམ་ཅིག་མ་གཏོགས་དེ་བཙོང་གི་ཡིན་ལབ་ནི་དེ་འདྲའི་ཐག་བཅད་དེ་གལ་ཆེ་མ་སོང་བ། དེ་ཡིན་ན་ད་ཁ་སང་ཚེས་17ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་བཙོང་བ་ཡིན་པའི་གང་ལྟར་སྐད་ཆ་བཤད་སོང་། ད་དེ་F-35དེ་ཨ་ནི་བཙོང་བ་ཙམ་མ་ཡིན་པ་ཕལ་ཆེར་F-3548ཙམ་ཅིག་སའུ་ཏི་ལ་བཙོང་གི་འདུག་བ། འོ་ད་དེའི་གང་ལྟར་བཙོང་བ་དེ་རྟག་ཏུ་གང་ལྟར་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་ཡང་ཅིག་བདེ་འཇགས་གང་ནས་ནས་གང་བདེ་སྲུང་གང་ནས་འགྱུར་བ་ཞེ་པོ་ཞིག་སླེབས་ཚར་ལབ་པ་རེད། ག་རེ་ཟེར་ན་ད་ཨ་རི་གི་ཟེར་རྒྱུ་གི་F-35དེ་ད་ཨ་རི་ཙམ་མ་ཡིན་པར་འཛམ་གླིང་ནང་ལ་རྦད་དེ་ཡར་ཐོན་ཆེ་ཤོས་ཞེད་སྣང་ཆེ་ཤོས་དེ་ཡིན་ལབ་ཀྱི་རེད། ད་དེ་འདྲ་བོ་ད་ལྟ་མེད་ལབ་ཀྱི་རེད། ད་སྤྱིར་བཏང་རྒྱ་ནག་གི་ཁ་ས་ཨ་རི་ཁ་ས་ར་ཤི་ཡའི་སུ་ཁོའི་ད་ལྟ་ག་རེ་ད་50དང་ད་ལྟ་རྒྱ་ནག་གི་ཁ་ས་J ག་རེ་ད་50འདི་ཚོ་གི་འགྲན་བསྡུར་བཏང་གི་ཡོད་དེ་ན་ད་ད་རུང་དེ་འདྲ་མེད་ལབ་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་ཟེར་རྒྱུ་གི་F-35དེ་ཨ་རི་ཁོ་རང་གི་མཁའ་དམག་ནང་ལ་སྒལ་ཚིགས་འདྲ་བོ་དེ་སྐེད་པ་འདྲ་བོ་དེ་ཡིན་ལབ་རོ། ད་འདི་དཔེ་དེ་ཞེ་པོ་ཅིག་ཡིན་ལབ་རོ། ང་ཚོ་སྒལ་པ་ཆགས་ཚར་ན་ད་ཚར་ཚར། འོ་ད་དེ་འདྲ་བོ་ཡིན་ལབ། འོ་ད་དེ་འདྲའི་གང་ལྟར་གནམ་གྲུ་གལ་ཆེ་བོ་དེ་ཨ་ནི་ད་ཕལ་ཆེར་སའུ་ཏི་ལ་བཙོང་བ་རེད་ཤག་ལབ་རོ། ད་དེ་ཡང་རྡོག་རྡོག་གང་ལྟར་སའུ་ཏི་ལ་དེ་ག་རེ་བྱེད་དགོས་རེད་ཟེར་ན་ད་དེ་སའུ་ཏི་ལ་ཡང་དེ་ལྟར་ཁོ་རང་ཚོ་དེ་ཁ་ཆེ་ས་ཁུལ་ནང་ལ་དཀའ་ངལ་ཞེ་པོ་ཡོད་རེད་བ། དང་པོ་དེ་ལ་སའུ་ཏི་གི་དགྲ་ཡིན་ན་མིན་ན་དེ་ཨི་རན་རེད་བ། ད་སྤྱིར་བཏང་ན་ནིང་དུ་རྒྱ་ནག་གིས་ཁོ་གཉིས་བར་འདུམ་སོགས་བརྒྱབ་བྱས་ཁོ་གཉིས་ཏིས་བར་འབྲེལ་བ་དང་བཞག་ཐུབ་རེད་དེ། ཡིན་ན་ཡང་མ་འོངས་པ་ག་རེ་ནས་ཡོང་སྲིད་རེད་བ། སའུ་ཏི་དང་ཨི་རན་གཉིས་བར་ལ་རེད་བ། ཨ་ནི་དཔེར་ན་ཨི་རན་གྱི་དེར་ད་ཅིག་གང་ལྟར་འཇིགས་སྐུལ་ལ་བྱས་པ་བརྟེན་བྱས་སྔོན་མ་དུ་ད་ལྟ་དེ་སའུ་ཏི་འགྲམ་ཚོ་ལ་རྒྱུ་ད་ལྟ་ཡེ་མེན་གྱི་ཧུ་ཏི་ངོས་ནས་སའུ་ཏི་གི་སྣུམ་ཁང་ཚོ་ལ་གཏོར་སྐྱོན་མང་པོ་བཏང་རོགས་དཀའ་ངལ་མང་པོ་འཕྲད་རོགས། འོ་དེར་སོང་ཙང་གང་ལྟར་སའུ་ཏི་ལ་དེ་ཉེན་ཁ་དེ་སླེབས་ད། འོ་དེར་སོང་ཙང་སའུ་ཏི་ལ་དེ་ཡིན་གཅིག་མིན་གཅིག་F-35དེ་དགོས་ཀྱི་ཡོད་རེད། འོ་དེར་སོང་ཙང་དང་པོ་དེ་ལ་ས་ཁུལ་ད་ག་རང་ལ་འགྱུར་བ་འགྲོ་སྟངས་དེ་འདྲ་བྱས། ཨ་ནི་དེ་གི་མཉམ་དུ་གལ་སྲིད་སའུ་ཏི་ལ་F-35སླེབས་པ་ན་ཨ་ནི་ཁ་ཆེ་ས་ཁུལ་ནང་ལ་F-35བེད་སྤྱོད་བཏང་གཉིས་པ་དེ་སའུ་ཏི་ཆགས་རོགས། དང་པོ་དེ་ཨི་ཟི་རལ་རེད་བ། ད་ལྟ་ཨ་རི་གི་ཡར་ཐོན་ཆེ་ཆེ་ཚོ་སྤྱིར་བཏང་བཙོང་གི་མི་འདུག་བ། ད་ནེ་ཊོ་རྒྱལ་ཁབ་ཏང་ས་བཙོང་གི་དེ་ན་རྒྱལ་ཁབ་ཚང་མ་ལ་ཐེབས་ཐེབས་བཙོང་གི་མི་འདུག་བ། ད་ཡིན་ན་ཨི་ཟི་རལ་ད་ཨ་རི་གི་དཔེ་དེ་ད་ནོན་ནེ་ཊོ་ཨེ་ལའི་ཡིན་ན་མིན་ན་མཐུན་ཕྱོགས་རྒྱལ་ཁབ་ད་ནེ་ཊོ་ལ་ཕུད་པའི་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་སའུ་ཏི་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ སའུ་ཏི་ལ་དེ་བཙོང་རེད། དེ་སོང་ག་ས་དེ་ཨི་ཟི་རལ་ཆགས། དེ་སོང་ད་ཨི་ཟི་རལ་ད་དེ་བཙོང་ཚར་འདུག་དེ་སོང་ཙང་ད་ཨི་ཟི་རལ་དང་སའུ་ཏི་མཉམ་དུ་ཨ་ནི་དེ་ཙམ་དཔེར་ན་ག་ས་དེ་ཨ་རི་གི་ངོས་ནས་དེ་སའུ་ཏི་ལ་དེ་འདྲ་བཙོང་ཡ་ག་ལ་ཨ་ནི་ཨི་ཟི་རལ་ངོས་ནས་དེ་ངོ་རྒོལ་དང་བྱེད་ཀྱི་འདུག་ར། ངོ་རྒོལ་ག་རེ་བྱས་ན་ད་ལྟ་ཚེ་ལ་གྷ་ཟ་གི་དམག་ད་རུང་འགྲོ་དེ་རེད། དེ་འདྲའི་སྐབས་སུ་དེ་བཙོང་ན་ཡག་པོ་མེད་པའི་དེ་འདྲའི་གང་ལྟར་བས་ངོ་རྒོལ་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ངོ་རྒོལ་བྱས་ན་ཕྱོགས་གཞན་མ་ཅིག་ནི་ད་ད་ལེ་དེ་ད་ཨ་རི་དེར་ད་ཅིག་F-35དེ་ཕར་སའུ་ཏི་ལ་བཙོང་བའི་དེ་དང་འབྲེལ་བའི་ཐོག་ནས་ཡང་ཨི་ཟི་རལ་གྱི་བསམ་བློ་ཅིག་ག་རེ་དང་འཆར་གཞི་ཅིག་ག་རེ་བཏང་ཟེར་ན། ད་དེ་ཆ་རྐྱེན་ལ་བཤད་དགོས་རེད། ཆ་རྐྱེན་ག་རེ་བཞག་ཟེར་ན་ད་དེ་ད་ལྟ་ཨ་རི་གི་གང་ལྟར་བས་འཆར་གཞི་ཅིག་ག་རེ་བཏང་ཟེར་ན། སའུ་ཏི་དང་དེ་ག་རེ་ཟེར་ཨི་ཟི་རལ་གཉིས་བར་ལ་གཞུང་དང་གཞུང་གི་འབྲེལ་བ་བཞག་ཐབས་ཤེས་བྱེད་ཡོད་རེད། སའུ་ཏི་ངོས་ནས་ཨི་ཟི་རལ་རྒྱལ་ཁབ་ལ་ངོས་འཛིན་བྱས་དེར་ཐབས་ཤེས་བྱེད་ཡོད། དེར་སོང་ད་དེ་སྐབས་སུ་སའུ་ཏི་གི་ངོས་འཛིན་བྱས་ན་ད་གི་སའུ་ག་ཟེར་དེ། ག་ད་སའུ་ཏི་གི་ཆ་རྐྱེན་བཏིང་གི་རེད་བ། ད་དེ་ཁུར་ཤོག་དེ་ཁུར་ཤོག་དེར་སོང་ཙང་ཨ་ནི་ཨ་རི་གི་ནས་ཁྱེད་ཚོ་ལ་F-35བཙོང་དགོས་ཟེར། འདི་ཚབ་ལ་སའུ་ཏི་གི་ནས་ད་ཨི་ཟི་རལ་ངོས་འཛིན་བྱེད་མཁན་དེ་འདྲ་ཡང་ཆ་རྐྱེན་དེར་བཞག་ན་ཡག་གི་ཡ་ཡག་པོ་ཡ་ལ་འདི་འདྲ་གང་ལྟར་བས་ཡང་གནས་ཚུལ་དེ་འདྲ་གང་ལྟར་ཅིག་འཐེན་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་ད་དུང་དེ་ད་སའུ་ཏི་དང་ད་ཨ་རི་གཉིས་བར་ལ་ཁ་ལ་ད་ཅིག་ད་ཡང་དེ་དེའི་ཕལ་ཆེར་ཅིག་བཞག་གི་བཟང་ཚོ་ཁ་ཤས། ད་རྡུལ་ཕྲན་གྱི་སྤྱིར་བཏང་ང་ཚོ་དཔལ་འབྱོར་དང་འབྲེལ་བ་ཡོད་དེར་རྡུལ་ཕྲན་གྱི་བཟོ་གྲྭ་དང་དེ་འདྲ་ཕར་ཚུར་ཅིག་ད་ང་ཚོ་ཕར་ཚུར་ལས་ཀ་བྱེད་རོགས་ད་དེ་འདྲ་གང་ལ་ཡང་ཨ་རི་དང་སའུ་ཏི་གཉིས་དེ་ཡང་ཅིག་འབྲེལ་བ་ཅིག་བཞག་གི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་ཐེངས་ཚོ་གནས་ཚུལ་གསུམ་པ་དེ་ག་རེ་གོ་ཚིག་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཁ་ཟེར་དེ་ད་ལྟ་17ཉིན་ཚོ་ལ་ཨ་ནི་ད་ལྟ་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་ད་ཅིག་ཁྲིམས་ཁང་ཅིག་ངོས་ནས་ཐག་གཅོད་གལ་ཆེན་པོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དང་དུ་ཁ་ཟེར་དེ་ད་ལྟ་ན་ནིང་ལོ་ཁ་ད་ཅིག་ད་ལྟ་བང་ལ་དེ་ཤི་ནས་བྲོས་ཚར་རྒྱུ་གི་ཨ་ནི་བང་ལ་དེ་ཤི་གི་སྲིད་བློན་ཟུར་པ་ད་ཤེག་ཧ་སི་ན་ལབ་མཁན་ཅིག་ཡོད་པ་ད་རྨོ་ལགས་ཅིག་ཡོད་པ། ད་དེ་གི་རྨོ་ལགས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེའི་ཁྲིམས་ཁང་དེ་ངོས་ནས་ཐག་གཅོད་གལ་ཆེན་པོ་ཅིག་ག་རེ་བྱས་ལབ་ན། ཨ་ནི་དེ་གི་རྨོ་ལགས་དེ་ད་ག་ཁོང་ཚོ་དེ་གང་ལྟར་ད་ཅིག་ཨིན་ཇི་སྐད་ཤོད་ན་death sentence ལོ། death sentence ལབ་སྐབས་སུ་ད་གང་ལྟར་ད་ངས་ཚིག་ཏག་ཏག་དྲན་པ་གསལ་མ་སོང་། དེ་ག་ལ་ཁོང་ཚོ་དེ་ད་བསད་ཀྱི་བཀའ་བཏང་ཚར་ཡིན་ལབ། ད་death sentence ལབ་སྐབས་སུ་ད་གང་ལྟར་མ་ཤི་བར་དུ་བཙོན་ཁང་བཅུག་ཡ་ཡང་མེད་ན་ག་ལ་ད་ང་ཚོ་ད་དེ་ཚིག་དེ་དྲན་པ་ད་གང་ལྟར་དེ་འདྲའི་གང་ལྟར་པའི་ཐག་གཅོད་གལ་ཆེ་བོ་ཞིག་ཁོང་ཚོ་བྱས་འདུག་བ། རོ་ད་དེ་གི་དེ་འདྲའི་གི་པའི་དེ་མ་ཤི་བར་དུ་བཙོན་ཁང་བཅུག་ཡ་དང་ཡང་དེ་འདྲའི་གང་ལྟར་ཐག་གཅོད་དང་ག་རེ་བྱས་ར་ད་དེ་གང་ལྟར་ཁོང་ཚོ་ངོས་ནས་རྒྱུ་མཚན་སུ་ར་གལ་ཆེ་གསུམ་སྤྲད་འདུག་བ། ད་དེ་ད་ལྟ་ན་ནིང་དུ་བ་ད་བང་ལ་དེ་ཤི་ནང་ལ་ད་ཅིག་མི་མང་སྐད་འབོད་རྒྱག་སྐབས་སུ་དེ་སྐབས་སུ་བང་ལ་དེ་གི་གཞུང་དེ་ད་ལྟ་བྲོས་འགྲོ་མཁན་ཤེག་ཧ་སི་ན་གཞུང་བྱས་པ་ལྟར་སོང་ཙང་ནི་མོ་གི་ནས་པའི་དེ་མི་མང་སྐད་འབོད་རྒྱག་མཁན་ལ་པའི་ཁ་ལོ་ད་ཅིག་ཕར་ཚུར་ད་འབྲེལ་བ་ཞིག་དང་རྒྱུན་ནས་ཡག་པོ་བྱས་མི་འདུག་ད་དེ་ཡང་དང་པོ་དེ་ལ་མོ་གི་ངོས་ནས་པའི་དེ་མི་མེད་གནམ་གྲུ་འདྲ་བོ་དང་ཨ་ནི་པའི་དེ་ཐད་འཕུར་གནམ་གྲུ་དེ་བཏང་ཅིག་རྐང་དེ་ཚོ་པའི་དེ་མི་མང་བསད་ག་བཏང་ཤག་ད་དོ་དོ་ཤ་ནས་པའི་དེ་འགྲོ་བ་མི་གི་གང་ལྟར་ད་ཁྲིམས་དང་འགལ་བའི་གང་ལྟར་འགྲོ་བ་མི་ལ་ཕར་གནོད་ཀྱི་དེ་འདྲའི་ལས་ཀ་བྱེད་ན་ཚོ་བྱས་ཤག་དེར་སོང་ཙང་དང་པོ་དེ་མོ་དེ་ནོར་ཤག་རོ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་མི་མང་གི་སྐད་འབོད་རྒྱག་སྐབས་སུ་ད་ཕའི་ནང་ལ་གཞུང་གི་ཅ་ལག་བཅག་ཡ་དང་ད་ལྕགས་ཅོག་རིགས་དང་ད་ཕའི་མང་པོ་ཞོ་ཞོ་ད་དེ་ཚོ་གང་ལ་མོ་གི་བཀག་འགོག་དེ་རྩ་བ་ཉིད་ནས་བྱས་མི་འདུག་ཨ་ནི་དེ་མཉམ་དུ་གསུམ་པ་དེ་གང་ལྟར་ག་ཟེར་དེ་ད་དཀའ་ངལ་དེ་མ་ཡོང་གི་སྔོན་ལ་ད་དེ་མེད་པ་བཟོ་ཐུབ་པའི་ཡ་མ་དེ་གང་ལྟར་ཆུ་མ་ཤོར་ལ་ར་རྒྱག་ག་བྱེད་འོ་ད་དེ་མོ་བྱེད་ཐུབ་མི་འདུག་ད་དེ་འདྲའི་གང་ལྟར་ད་ཅིག་ག་ལ་ད་ཁྲིམས་འགལ་ལས་ཀ་བྱས་ཡོད་གསུམ་ལ་བརྟེན་བྱས་ཨ་ནི་མོ་རྦད་དེ་ད་ཅིག་མ་ཤི་བར་དུ་བཙོན་ཁང་བཅུག་པའི་དེ་འདྲའི་གང་ལྟར་པའི་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤིང་། ད་ནི་འདི་གི་ཐག་གཅོད་བྱས་ཙང་ལ་མོ་ངོས་ནས་ཡང་རྒྱུན་ནས་ཁས་ལེན་བྱེད་ཀྱི་མི་འདུག་མོས་ལབ་བྱས་ན་ད་འདི་རྦད་དེ་རེད་ཤག་ང་ཚོ་ཆབ་སྲིད་ཀྱི་ག་ལ་ད་ཅིག་གང་ལྟར་གཡོ་ཇུས་ལབ་དགོས་རེད། ཡ་མ་ག་ལ་ད་ཅིག་གང་ལྟར་ཆབ་སྲིད་དགོས་མཁོ་ལ་གཞིགས་བྱས་དེ་འདྲའི་གང་ལྟར་པའི་ཐག་གཅོད་བྱས་རྒྱུ་རེད་ལབ་དེ་འདྲའི་གང་ལྟར་མོ་རང་པའི་ལན་འདྲ་བོ་ཅིག་རྒྱག་ཅན་དེ་ཙམ་མ་ཡིན་པ་འདི་མཉམ་དུ་ད་འདི་ད་ལྟ་ཐག་གཅོད་བྱས་ཙང་ལ་ཨ་ནི་རྒྱ་གར་གྱི་ལྟ་སྟངས་ག་འདུག་ལབ་ན་ད་འདི་གང་ལྟར་ད་ལྟ་ག་རེ་ཟེར་འདི། ད་ལྟ་དེའི་ཁྲིམས་ཁང་ནང་ཐག་གཅོད་ག་རེ་བྱེད་རྒྱུ་དེ་ལ་རྒྱ་གར་ངོས་ནས་ད་ཅིག་ད་ལྟ་དེ་ཨ་ད་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱ་གར་ངོས་ནས་གང་ལྟར་བང་ལ་དེ་ཤི་མཉམ་དུ་འབྲེལ་བ་བཞག་ཡ་བཟོ་ཡ་མ་གང་ལྟར་ཕར་ཚུར་གང་ལྟར་ལས་ཀ་ག་རེ་མོ་ག་རེ་བྱུང་ན་ག་དུས་ན་གང་ལྟར་བང་ལ་དེ་ཤི་མི་མང་དེ་ཨ་ནི་རྦད་དེ་གང་ལྟར་གལ་ཆེ་ཤོས་ནས་བརྩི་གི་ཡོད་ལབ་དེ་འདྲ་གང་ལྟར་པའི་ལན་འདྲ་བོ་ཅིག་རྒྱབ་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་ད་ལྟ་ཁྲིམས་ཁང་ཐག་གཅོད་བྱས་ཚོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཅིག་ལན་ག་རྒྱབ་ཤག་ན་ད་དེ་གང་ལྟར་དང་པོ་དེ་ལ་གང་ལྟར་དེ་གི་ཁྲིམས་ཁང་ཐག་གཅོད་བྱས་པ་ནང་ལྟར་གི་ད་གང་ལྟར་ད་ཅིག་མོ་ལ་ཕར་ཉེས་པ་བཏང་ཚོ་འགྲིག་གི་ཡོད་རེད། གང་ལྟར་ད་མོ་གི་གང་ལྟར་ཁྲིམས་འགལ་གི་ལས་ཀ་བྱས་རེད་བ། འོ་དེར་སོང་ཙང་ཨ་ནི་འགྲིག་གི་ཡོད་རེད། ད་ཡིན་ན་ཡང་death sentence ལབ་རེད། གང་ལྟར་མ་ཤི་བར་དུ་བཙོན་ཁང་བཅུག་པ་དེ་འདྲ་གི་ཐག་གཅོད་བྱས་དེ་ལ་མཉམ་འབྲེལ་རྒྱལ་ཚོགས་དགྱེས་པ་སྐྱེས་སོང་ཟེར། དགྱེས་པ་ཡོད་ཟེར། ག་ཅི་ན་ད་ལྟ་འདི་གང་ལྟར་དཀའ་ངལ་དང་ག་རེ་མོ་ག་རེ་དེ་འདྲ་གི་ཐག་གཅོད་བྱས་ཏེ་སྐྱེན་པོ་ཤོར་སོང་། ད་ལྟ་དེ་འདྲ་གི་ཐག་གཅོད་བྱས་ཏེ་གང་ལ་ཡང་དགྱེས་པ་དེར་ཡོད་ཡོད་དེ་འདྲ་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་ཙམ་སྤྱིར་བཏང་ད་ང་ཚོ་ད་ལྟ་ཤེག་ཧ་སི་ན་ཉན་ད་ཅིག་སྲིད་བློན་མོ་རང་གི་ད་ཅིག་ལོ་རྒྱུས་ལ་ལྟ་བ་ན་རྒྱ་གང་ལྟར་མོ་ཡིས་གཉིས་ཀ་བྱས་ལབ་ད་གང་ལྟར་ཁྲིམས་འགལ་གྱི་ལས་ཀ་ཡང་བྱས་ཡོད་བ། ཨ་ནི་དེ་གི་མཉམ་དུ་ཕྱོགས་གཅིག་ནས་ཡང་དེ་ཐག་གཅོད་དང་དེས་གང་ལྟར་ཡང་སྐད་ཆ་རྡོག་རྡོག་བཤད་ན་འུར་ཚ་བོ་རོ་རེད་ལ་ཡང་དེ་འདྲ་གང་ལྟར་པའི་ད་བསམ་ཚུལ་ཤེས་ཉེན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་འདི་མ་གཏོགས་མཐའ་མ་དང་གནས་ཚུལ་ཅིག་ག་རེ་གོ་སོང་ད་འདི་ད་ཁ་སང་ཕལ་ཆེར་ཚེས་17ཉིན་སོགས་ལ་ད་ཅིག་འཇར་པན་དང་དེ་ཐའེ་ཝན་ཕྱོགས་སུ་ལ་ད་ཅིག་རྒྱ་ནག་གི་དེར་ད་ཅིག་མི་མེད་གནམ་གྲུ་དེར་ད་ཅིག་ ཕེབས་ཡོང་གི་ཡོད་བ། ཨ་ནི་དེ་ཕེབས་ཙམ་མ་ད་གང་དེ་མི་མེད་གནམ་གྲུ་གང་ད་ཅིག་བཀག་ཡ་ཞིག་ད་འཇར་པན་གྱི་དེར་ད་ཅིག་གནམ་གྲུ་དེར་བཏང་ཡོད་ཡང་དེ་འདྲའི་གང་ད་ཕེབས། གནས་ཚུལ་ཅིག་གང་ལྟར་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་གང་ད་ལྟ་ཟེར་ད་ཅིག་འཇར་པན་དང་ཁ་ཟེར་དེ་རྒྱ་ནག་གཉིས་བར་གྱི་དཀའ་ངལ་དེ་ད་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་པ་ཡིན་མ་གང་ཏིས་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ད་ཕྱོགས་གཅིག་ནས་གང་ལྟར་ད་ཅིག་རྒྱ་ནག་ངོས་ནས་གང་ལྟར་གོ་སྐབས་འདྲ་བོ་ཟིན་གྱི་ཡོད་རེད་བ། ད་ལྟ་ཟེར་ལ་རྒྱ་ནག་ཏིས་གང་ལྟར་དམག་གང་སྟོབས་ཆེ་ལོ་དེར་སོང་ཙང་ནི་ཁོང་ཚོས་རྦད་ད་རྫིག་པོ་བཤད་ཡོད་རེད་བ། རྦད་དེ་ཁ་སང་དང་དེ་འདྲའི་ཚིག་ཅིག་ལབ་པ་འཇར་པན་སྲིད་བློན་ངོས་ནས་དེ་འདྲའི་ཚིག་ཅིག་ལབ་པ་དེ་འདྲ་དེ་རྦད་དེ་ཞེ་པོ་ཞེད་སྣང་ཚ་བཟོ་གི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་འདི་བྱས་ལ་ད་ཅིག་རྒྱ་ནག་ངོས་ནས་གང་ལྟར་ཕར་གོ་སྐབས་ཤིག་ལེན་གྱི་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་འདི་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་བཞི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།